ཕ་བའི་བརྩེ་དུང་བརྗོད་བྱ་ཡོད་ནོ་མགུར་རིའི་བརྙན་ཐུང་འདིས་2003གི་ལོ་ཧ་ལམ་འཛམ་གླིང་སྒང་གི་མྱི་ཡོངས་རྫོགས་སྙིག་ཆུ་བཞུར་གི་འཇུག་མྱོང་ཟིག། སྟོན་ཁ་ཟིག་གི་ཕྱི་དྲོ་ཟིག་ག་ཨ་ཕ་འདི་དང་ཞི་མོ་འདི་གཉིས་ཀྱིས་ལྕགས་རྟ་ཅང་རེ་ཅང་རེ་བསྐོར་རེ། གྲོང་ཚོ་ཆུང་ཆུང་ཟིག་གི་ལམ་བུ་བརྒྱུད་ལས་འགྱོ་གི། ཞི་མོས་ལྕགས་རྟ་བསྐོར་ཤེས་ཅང་ཟིག་མིན་ན་ར་ཨ་ཕ་དང་མཉམ་དུ་འགྱོ་གོ་དུས་མོ་ལ་སྐྲག་སྣང་དང་འཚབ་སྣང་ཅི་ཡང་ཡོད་གི་མེད་གི། དེ་ཡིས་ཞི་མོ་རང་གི་ཨ་ཕ་དང་མཉམ་དུ་རང་གི་མི་ཚེའི་ཁྲོད་ཀྱི་རི་སྒང་དང་བོ་མ་བོ་བདེ་བླག་ངང་འགོས་བཏང་ཐལ། སྐབས་ཐོག་འདི་ཨ་ཕ་གིས་ཞི་མོའི་ཐོད་པའི་སྟེང་ང་འོ་ཟིག་ཡས་བཏང་ངས་ཁོ་རང་ཉིད་མཚོ་འགྲམ་གྱི་གྲུ་ཆུང་དེའི་ནང་འབུད་རྒྱུ་ཡས་ཐལ། ཡིན་ན་ཡང་ཁོས་རང་ཉིད་ཀྱི་ཞི་མོ་བློས་མ་ཐོངས་ནི་རྒྱུ་མཚན་གྱིས་ཡང་ནས་ཡང་དུ་ཁ་ཕྱིར་ར་འཁོར་རེ་ཞི་མོ་བང་ང་བསྡམས་ཐལ། དེའི་རྗེས་ནས་ཨ་ཕས་གྲུ་ཆུང་དེ་བསྐོར་རེ་ཁོ་རང་མཐའ་མེད་པའི་རྒྱ་མཚོའི་ཕྱོགས་ག་བུད་ཐལ། ཁོའི་གཟུགས་བརྙན་ཇེ་ཆུང་ནས་ཇེ་ཆུང་ང་ལོག་གི་མཐའ་མཇུག་བུ་མོའི་མིག་ལམ་ནས་ཡལ་ལ་ཐལ། དེའི་རྗེས་ནས་ཞི་མོ་ཁེར་རྐྱང་ངང་ཕྱིར་རང་གི་ཡུལ་དུ་མི་ལོག་ཀ་མེད་བྱས། དེ་ནས་ཅང་མ་འགོར་བར་ཞི་མོས་ཁེར་རྐྱང་ངང་ལྕགས་རྟ་བཞོན་ནས་སྒང་མགོ་འདི་ཡང་བསྐྱར་འགོས་ཡས་ཐོན་བཏང་ཐལ། མོའི་ཨ་ཕའི་ལྕགས་རྟ་སྡོང་རྒན་འདིའི་ཁ་འོག་ན་རིག་རྒྱུ་ཡོད་ན་ར་མོའི་ཨ་ཕའི་གཟུགས་བརྙན་རྩ་བ་ནས་རིག་རྒྱུ་མེད་གི། མཐའ་མེད་པའི་མཚོ་འགྲམ་མ་རྒྱང་ལྟ་ཡུན་རིང་ཟིག་བྱས་ནོའི་རྗེས་ནས་ཞི་མོ་ཡང་བསྐྱར་ཕྱིར་རང་གི་ཡུལ་དུ་ལོག་བཏང་ཐལ། དེའི་རྗེས་ནས་རིམ་བཞིན་ཞི་མོ་འཚར་ལོངས་བྱུང་ངས་མོའི་འཚོ་བའི་དཀའ་སྡུག་དང་བརྡབ་གསིག་མང་བོ་ཟིག་བརྒྱུད་ནོའི་རྗེས་ནས་མོ་རང་ཡང་བསྐྱར་སྒང་མགོ་འདི་འགོས་ཡས་ཐོན་བཏང་ཐལ། མོས་ཡང་བསྐྱར་རྒྱང་རིང་གི་མཚོ་ངོགས་ང་བལྟས་ཕྱིར་བུད་ཐལ། ལོ་ཟླའི་རླུང་འཚུབ་ཀྱི་ཁྲོད་ནས་ཞི་མོ་ཡང་བསྐྱར་སྒང་འབུར་འདིའི་སྟེང་ང་འགོས་ཡས་ཡང་བསྐྱར་རྒྱ་མཚོ་ཐེངས་གཅིག་བལྟས་ཐལ། ཚུར་ཡོང་དུས་མོ་རང་རེ་བས་ཁེངས་ཡོད་ན་ཡང་ཧར་ར་འགྱོ་དུས་ནང་སེམས་སྟོང་བ་སྟོང་བ་ཟིག་རེད། དེའི་རྗེས་ནས་མོས་ཡང་བསྐྱར་རང་དང་རིགས་མཐུན་གྱི་གྲོགས་པོ་མང་ང་ཟིག་ཁྲིད་ལས་སྒང་འབུར་འདིའི་སྟེང་ང་འགོས་ཐལ། དུས་ཚོད་ཀྱི་གཙང་བོ་མདུན་ནས་མདུན་དུ་བཞུར་གོ་གི། རླུང་ལྟར་མགྱོགས་ནོའི་ལོ་ཟླ་གི་ཁྲོད་ནས་ཞི་མོ་གིས་ཡང་རང་གི་ཚེ་གཅིག་གི་སྐྱིད་ཡ་སྡུག་རོགས་ཟིག་རྙེད་ཡོད་ནི་མི་ཚད་ཁོ་དང་མཉམ་དུ་སྒང་འབུར་འདི་བརྒྱུད་ལས་ཡོང་ཐལ། ལོ་འགའ་འགོར་ནོའི་རྗེས་ནས་ཞི་མོ་ཡང་བསྐྱར་སྒང་འབུར་འདིའི་སྟེང་ང་འགོས་ཡས་ཐོན་བཏང་ཐལ། སྐབས་ཐོག་འདི་མོ་རང་ཞ་ཡི་གཉིས་ཀྱི་ཨ་མ་ལོག་བསྡད་ཡོད་གི། སྐབས་ཐོག་འདི་མོས་སྔོན་ཆད་ནང་བཞིན་དུ་རང་ཉིད་ཀྱི་ཨ་ཕ་བུད་སོང་ས་བོའི་རྒྱ་མཚོ་གི་ངོགས་དེ་བལྟས་ཡུན་རིང་ཟིག་ག་བསྡད་ཐལ། དེའི་རྗེས་རྗེས་ཟིག་ནས་ཞི་མོ་ཡང་བསྐྱར་ཁེར་རྐྱང་ངང་སྒང་འབུར་འདིའི་སྟེང་ང་འགོས་ཡས་ཐོན་བཏང་ཐལ། སྐབས་ཐོག་འདི་མོ་ནི་ལུས་སེམས་ཀྱི་སྟོབས་ཤུགས་ཉམས་བསྡད་ཡོད་ནི་ཨ་ཡེ་རྒན་མོ་ཟིག་གི་ལོག་བསྡད་ཡོད་གི། མོས་ཡང་བསྐྱར་མཚོ་ངོགས་ང་ལྟ་ཡག་ཟིག་བསྡད་ཁྱེར་རུང་ངས་ཡང་བསྐྱར་རང་གི་ཨ་ཕ་འགྱོ་ས་བོ་ས་ཕྱོགས་དེའི་ཕྱོགས་ག་སྙིག་གི་ལྟ་ཡག་ཟིག། དེའི་རྗེས་ནས་མོ་ཡང་བསྐྱར་ལྕགས་རྟ་སྐྱོར་རེ་ཕྱིར་ར་བུད་ཐལ། སྐབས་ཐོག་འདི་མོའི་རྩིབ་ནས་སྔོན་ཆད་མོ་རང་ནང་བཞིན་ལོ་ན་ཤིན་ཏུ་ཕྲ་བའི་བུ་མོ་ཆུང་ཆུང་ཟིག་བུད་ཐལ། ལོ་ཟླའི་མནར་གཅོད་ཀྱི་ཁྲོད་ནས་ཞི་མོ་རིམ་བཞིན་ཨ་ཡེ་རྒན་མོ་ཟིག་ག་ལོག་བསྡད་ཡོད་གི། མོས་རང་གི་ལྕགས་རྟ་དེ་ཡང་དང་ཡང་དུ་སྐྱོར་རེ་བྲང་ཚིགས་ག་བཞག་ན་ར། མོའི་ལྕགས་རྟ་ཡང་མོ་རང་གི་ཚེ་སྲོག་ནང་བཞིན་རྒུད་ནས་རྒུད་པའི་ལམ་དུ་ཞུགས་གི་ཡོད་གི། རིམ་བཞིན་མོ་མར་ར་ཡོང་ངས་མོའི་མཚོ་གྲུ་དེ་ལག་པ་གིས་ཟིག་ཐུག་གི། དེའི་རྗེས་ནས་མོ་མཚོ་གྲུ་གི་ནང་ནས་གཉིད་བཏང་ཐལ། གཉིད་ནོའི་རྗེས་ནས་མོའི་རྨི་ལམ་ཟིག་ག་ངོ་མཚར་ར་ཟིག་རྨིས་ཐལ། རྨི་ལམ་གི་ཁྲོད་ནས་མོ་རང་རིམ་བཞིན་རིམ་བཞིན་ལོ་ན་ཇེ་ཆུང་ཇེ་ཆུང་ང་ལོག་གི། དང་མ་གི་ཞི་མོ་ཆུང་ཆུང་དེ་ལོག་ཐལ། ཞི་མོ་ཆུང་ཆུང་དེ་ལོག་སོང་ནོ་མི་ཚད་མོ་རང་རང་ཉིད་དང་ཡུན་རིང་ཁ་བྲལ་སོང་ནོ་རང་གི་ཨ་ཕ་ལགས་ལ་ཡང་ཐུག་བཏང་ཐལ། བརྙན་ཐུང་འདི་ཡང་མཚམས་འདི་ནས་མཇུག་རྫོགས་ཐལ། བརྙན་ཐུང་དེ་ཐེངས་72པའི་ཨོ་སི་ཁ་གི་གཟེངས་རྟགས་ཐོབ་མྱོང་ཟིག། ང་ཚོ་ཡང་བུ་མོ་ཆུང་ཆུང་འདི་ནང་བཞིན་སྐྱིད་ལ་སྡུག་པའི་འཇིག་རྟེན་མི་ཡུལ་འདི་ནས་མི་ཚེའི་སྒང་འབུར་མང་མང་ཟིག་བཀལ་དགོས་ཐུག་གི། མི་ཚེའི་སྒང་འབུར་དེ་དག་གི་ཁྲོད་ནས་སྐབས་ལན་རེར་ང་ཚོ་རང་གི་ཕ་མ་དང་མཉམ་དུ་སྒང་འབུར་དེ་འགོས་དགོས་དུས་ཡོད་གི་ད། ཡང་སྐབས་ལན་རེར་རང་ཉིད་ཁེར་རྐྱང་ངང་མི་འགོས་ཐབས་མེད་བྱུང་དུས་ཡང་ཡོད་གི། ཡིན་ན་ཡང་མཐའ་མཇུག་ང་ཚོ་སུ་ཡིན་ན་ར་ཞི་མོའི་ཨ་ཕ་འགྱོ་ས་བོའི་རྒྱ་མཚོ་དེའི་ནང་བུད་མ་སོང་མ་གི།